ཆ་ནས་དངོས་གནས་གཅིག་གི་ད་འཁོར་བ་དང་མྱང་འདས་སྲིད་ཞི་གཉིས་ཀ་ལོག་ལ་ཡ་རྩ་ཆེ་ཤོས་དེ་ག་རེ་ཟེར་ལབ་ན་སྙིང་རྗེ་རེད་ཕལ་ཆེར་ལབ་ཐུབ་ཡ་རེད། བརྩེ་བའི་བསམ་པ་ཟེར་ཡ་དེ་ཕལ་ཆེར་སྲིད་ཞི་གཉིས་ཀ་ལོག་ལ་ཡ་དེ་ལས་རྩ་ཆེ་མེད་པའི་བཟོ་ཞིག་ཕལ་ཆེར་རེད་ཤག་རེད་ད། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ད་ལྟ་ལས་དང་པོ་པ་རེད། ཉོན་མོངས་པའི་གཞན་དབང་གནས་ཏེ་ཡོད་རེད། ཐབས་སྐྱོ་ཐག་ཆོད་རེད། བསམ་རྒྱུ་ཉོན་མོངས་དང་བྱ་རྒྱུ་སྡིག་པ་མ་གཏོགས་མི་འདུག་སྟེ། ཡིན་ན་ཡང་ག་ཚོད་ཐུབ་ཐུབ་ཀྱིས་ནི་ཕན་པའི་བསམ་པ་ཟེར་ཡ། སེམས་བཟང་པོ་ཟེར་ཡ་དེ་ལ་ཡ། ཅིག་ཨེ་རེ་མེ་རེ་ཞིག་ལྟ་གི་ཡིན་ན་ཅིག་ཕན་གི་རེད་ད། ཉོན་མོངས་དེ་སྐྱེ་གི་ཡོད་རེད། ཆགས་སྡང་སྐྱེ་གི་ཡོད་རེད། འཁྲུག་པ་རྒྱག་གི་ཡོད་རེད། རེད་དེ་ཡིན་ནའི་ག་ཚོད་ཐུབ་ཐུབ་ཀྱིས་སེམས་པ་བཟང་པོ་ཅིག་བྱེད་ད། ཏག་ཚོད་ཅིག་གི་བདེ་སྐྱིད་ཅིག་ཏན་ཏན་ཡོང་གི་རེད། བྱ་བ་དེ་འདྲ་ཡིན་དུས་ཙང་ནས་ད། བསམ་པ་བཟང་པོ་ཟེར་ཡ་ཕན་པའི་བསམ་པ་ཟེར་ཡ་དེ། གང་ལ་དེའི་ནང་གི་ད་སེམས་བཟང་པོའི་ནང་གི་ད་དངོས་གནས་པའི་རྣམ་དཔྱོད་ཅན་གྱི་སེམས་བཟང་པོ་ད་ཡག་ཤོས་དེ། བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་དེ་དེ་རེད། དངོས་གནས་ཧ་ལས་རེད་ཤག་ད། རྒྱུ་ལ་བསམ་བློ་བཏང་ན། ཨ་ནི་སྙིང་རྗེ་དང་བྱམས་པ་མཐའ་མེད་པ། ཚད་མེད་པ་ལ་དེ་འདྲ་འདྲ་བ་ཅིག་གིས་རྒྱུ་དེས་བསྐྲུན་པ་ཡིན་པ་རེད། རྒྱུ་དེས་བསྐྲུན་པའི་སེམས་ཁོ་རང་གི་ངོ་བོ་ཆ་བཞག་ནས་ཨ་ནི། ཤེས་རབ་ཀྱིས་བྱང་ཆུབ་ལ་དམིགས། ཨ་ནི་སྙིང་རྗེས་སེམས་ཅན་ལ་དམིགས་གསུངས་པ་ནང་བཞིན་བྱས་ནས་བསམ་པ་དེ་རྣམ་དཔྱོད་ཅན། མདོར་ན་བས། ད་ཁོ་ག་ཚོད་རེད། དབང་པོ་རྣོན་པོ་གཅིག་གི་དབང་དུ་བྱས་ནས་བྱང་ཆུབ་ཀྱི་སེམས་རྦད་དེ་སྤུས་དག་པོ་ཅིག་ཐོག་ནས་བཤད་པ་ཡིན་ན། ཁོ་བས་ཐབས་ཤེས་ཀྱི་གནད་ཚང་བའི་བཟོ་ཅིག་ཧ་ལམ་ཧ་ལམ་ཆགས་ཀྱི་འདུག་བ། དཔེ་རེད་ཤག་ང་རང་ཚོ་སངས་རྒྱས་པའི་ཆོས་ལ་ཆ་བཞག་ན། ཨ་ནི། ཐེག་པ་ཆུང་ངུའི་ཆོས་ཟེར་ཡ་དེ་བྱང་ཆུབ་ཀྱི་སེམས་ཀྱི་སྔོན་འགྲོ་རེད། ཐེག་པ་ཆེན་པོའི་ཆོས་ཟེར་ཡ་དེ་བྱང་ཆུབ་ཀྱི་སེམས་སྟོན་མཁན་གྱི་ད། དངོས་གཞི་དེ་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་ཡིན་ན་གསང་སྔགས་རྡོ་རྗེ་ཐེག་པ་ཟེར་དེ་ཡ་དེ་བྱང་ཆུབ་སེམས་ཀྱི་བསླབ་བྱ་རེད། མདོར་ན་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་དེ་བྱང་ཆུབ་ཀྱི་སེམས་ཨེ་ནི་སྐྱེས་པའི་ཨེ་ནི་ཅིག་སྔོན་འགྲོ་སྟོན་པ་སྔོན་འགྲོ་སྟོན་ཡ་སྔོན་འགྲོའི་ད་ལམ་གཅིག་དང་དངོས་གཞི་བྱང་ཆུབ་ཀྱི་སེམས་དང་ཨེ་ནི་དེའི་བསླབ་བྱ་ལ་ཡ་ཨེ་ནི་ད་ཐབས་ཤེས་དབྱེར་མི་ཕྱེད་པའི་ཨེ་ནི་གསང་སྔགས་རྡོ་རྗེ་ཐེག་པའི་རྣལ་འབྱོར་ཟེར་དེ་དེ་ཡོང་བསྡད་ཡ་བྱས་དེ་འདྲ་རེད་འདུག་བ། དཔེ་མ་སྲིད་པའི་རྩ་ཆེན་པོ་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལ་སེམས་ཀྱི་དམ་པ་རིན་ཆེན་འདི། སྐྱེས་པ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་། དེ་འདྲ་འདྲ་བའི་ནི། ག་སོགས་རེད་བོད་སྐད། ཕན་པའི་བསམ་པ། མཐའ་མེད་པ། ཚད་མེད་པའི་ད་ཕན་པའི་བསམ་པ། ཨ་ནི་ཚད་དང་། ག་སོགས་རེད་བོད་སྐད། མཐའ་གཞལ་དུ་མེད་པའི་ཕན་པའི་བསམ་པ་དེ་དང་། དེ་ཡང་ཅིག་བྱོལ་སང་འདྲ་བོ་ཅིག་གིས་ཕན་པའི་བསམ་པ་མ་ཡིན་པ། རྒྱུ་མཚན་ཤེས་པའི་ཐོག་ནས་གནད་འགག་ཡོངས་སུ་རྫོགས་པ་ཤེས་པའི་ཤེས་རབ་ཀྱི་རྣམ་དཔྱོད་ཀྱི་གྲོགས་དང་བཅས་པའི་ད་ཕན་པའི་བསམ་པ། འོ་ད་དེ་འདྲ་དེ་རྒྱུད་ལ་ཡོད་དེ་ངས་དེ་དངོས་གནས་ད་འགྲོ་བའི་བླ་མ་སེམས་ཅན་ཀུན་གྱི་མགོན། མདོར་ན་རྒྱལ་བ་སྲས་དང་བཅས་པས་ཀྱང་ད་དེ་ལ་ཡ་ལྷག་པར་དུ་ཡོད་པའི་ད་ག་ཞུ་རེད་པའི་ཐུགས་རྩིས་མཛད་ཡག་རོགས་ཅིག་ཆགས་ཀྱི་ཡོད་རེད། རེད་འདུག་བ། ཅ་དེ་འདྲ་ཡིན་དུས་ཙང་ནས་ད་གང་ལ་སེམས་ཀྱི་དམ་པ་རིན་ཆེན་འདི། སྐྱེས་པ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་། གང་ལ་གནོད་པ་བྱས་ཀྱང་བདེ་འགྲོ་བ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི། དེ་འདྲ་འདྲ་བའི་ཕན་པའི་བསམ་པ་མཐའ་གཅིག་ཏུ་ད་ག་སོགས་ངས་དེ་ངས་འདྲ་བོ་ཅིག་དེ་འདྲའི་གི་ད་བསམ་པ་ཡོད་དེ་ངས་དེ་ལ་གནོད་པ་ཞིག་བྱས་པ་ཡིན་ན་ཡང་རང་གི་ངོས་ནས་དེ་ལ་གནོད་པ་བྱས་པ་རེད་དེ། ཕ་རོལ་ཡུལ་བྱང་ཆུབ་སེམས་ཡོད་དེ་ངས་དེའི་སེམས་ཀྱི་སྟོབས་ཀྱིས་གནོད་པ་བྱས་པ་ཡིན་ན་ཡང་ངན་འབྲེལ་བཞག་ནས་མ་འོངས་པ་ལ་གནོད་པ་བྱེད་མཁན་རང་ཉིད་ལ་ཡང་ཕན་ཐོགས་ཡོང་དེ་ཡང་དེ་འདྲ་ཡིན་པ་རེད། ད་ག་ནང་བཞིན་གྱི་བསམ་པ་འདི་ཡོད་རོགས་བྱས་ན་ཨ་ནི་ང་རང་ཚོ་མི་ཕལ་པས་ད་ཨ་ནི་ལས་འདི་བསྒྲུབས་པ་ཡིན་ན་སྡིག་ཏུ་འགྲོ་ཡ་དེ་ཡང་དགེ་བ་རླབས་ཆེན་པོ་ལ་འགྲོ་ཡ། རྐྱེན་ངན་བྱང་ཆུབ་ལམ་དུ་འགྱུར་བསྡད་ཡ། སྣོད་བཅུད་སྡིག་པའི་འབྲས་བུས་ཡོངས་གང་སྟེ། མི་འདོད་སྡུག་བསྔལ་ཆར་དང་འབབ་གྱུར་ཀྱང་། ལས་ངན་འབྲས་བུ་ཟད་པའི་རྒྱུར་མཐོང་ནས། རྐྱེན་ངན་ལམ་དུ་སློང་བར་བྱིན་གྱིས་རློབས་གསུང་ཡ་འདྲ་བོ། ད་གང་ལྟར་མདོར་ན་བཟང་ངན་སྣང་བ་ཅི་ཤར་ཡང་། ཆོས་ཀུན་སྙིང་པོ་གཏོང་བའི་ཉམས་ལེན་གྱིས། བྱང་ཆུབ་སེམས་ཉིད་ཕལ་པའི་ལམ་གྱི། ཡིད་བདེ་འབའ་ཞིག་སྒོམ་པར་བྱིན་གྱིས་རློབས་གསུངས་བསྡད་ཡ་རོ། དེ་འདྲ་རེད་འདུག་བ། ཨ་ནི་དགེ་བཤེས་འཆད་ཁ་བས་ཁོ་རང་གི་ཨ་ནི་བློ་སྦྱོང་དོན་བདུན་མའི་ནང་ལས་ཨ་ནི་རང་གི་མོས་པ་མང་བའི་རྒྱུས། ཨ་ནི་སྡུག་བསྔལ་གཏམ་ངན་ཁྱད་བསད་ནས། བདག་འཛིན་འདུལ་བའི་གདམས་ངག་ཞུ། ད་ནི་ཤི་ཡང་མི་འགྱོད་དོ་ཞེས་གསུངས་ཏེ་དེ་འདྲ་ཡིན་པ་རེད། འོ་དེ་འདྲ་ཡིན་དུས་འོ་ད་ང་རང་ཚོ་རང་ཤ་རོགས་ཚོ་ཚང་མ་ལོག་གི་ད་སངས་རྒྱས་ཀྱི་ཆོས་ལ་མོས་པ་ཡོད་དེ་ངས་ང་རང་ཚོ་འོ་ད་མི་རིགས་ཀྱི་དབྱེ་བ་ཕྱེ་ཡ་ཡོད་མ་རེད། ཚོས་གཞིའི་དབྱེ་བ་ཕྱེ་ཡ་ཡོད་མ་རེད། སོ་སོའི་ཕ་མེས་ཀྱི་གནས་སྟངས། ཕ་མེས་ཀྱི་ཁྱིམ་ཚང་གི་གནས་སྟངས་ལ་དབྱེ་བ་ཡོད་མ་རེད། ད་སུ་དང་སུ་ཡིན་ནའི་བཅོམ་ལྡན་འདས་ཁོ་རང་གི་ཆ་བཞག་ནས་རིགས་མི་གཙོ་རུས་མི་གཙོ་སྒྲུབ་པ་གཙོ་བ་ཡིན་ཟེར་གསུངས་པ་རེད། འོ་དེ་ནང་བཞིན་ང་རང་ཚོ་དེ་ཆ་བཞག་ན་ཡང་རིགས་མི་གཙོ་རུས་མི་གཙོ་སྒྲུབ་པ་གཙོ་བ་རེད། སྒྲུབ་པ་ག་རེ་བྱ་བ་ཞིག་ལབ་ན་བྱང་ཆུབ་སེམས་ཉམས་ལེན་བྱེད་ཡ་རེད། འོ་ད་དེའི་ཉམས་ལེན་འོ་ད་ང་རང་ཚང་མ་ལོག་གི་བི་གེ་ད་ག་སོགས་རེད་པའི་ཉམས་ལེན་གྱི་མཐིལ་དུ་བཟུང་ནས་ད་ཉམས་ལེན་བྱེད་ཐུབ་པ་ཅིག་བྱུང་ན། ཨ་ནི་ངས་བཤད་ཡ་དེ་བཤད་གོ་ཆོད་པ་རེད། ང་རའི་མི་ཚེ་གོ་ཡི་གོ་ཆོད་པ་རེད། ཚེ་འདི་ལ་བྱང་ཆུབ་ཀྱི་སེམས་བཤད་ནས་བསྡད་བསྡད་ཀྱི་ཡོད། ཚེ་རབས་ནས་ཚེ་རབས། ཨོ་ཡ་དེ་འདྲ་འདྲ་བའི་ད་བྱང་ཆུབ་ཀྱི་སེམས་བཤད་ནས་བསྡད་བསྡད་ཡ་ཅིག་ཕལ་ཆེར་བྱེད་བསམ་པ་ཡིན། འདི་འདྲ་རེད། རེད་དོ། ཨ་ནི་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རྡོ་རྗེ་འཆང་གོ་འཕང་མྱུར་དུ་གསུངས་བསྡད་ཡ་བ་ད་དེ་ནི་ཁོ་ཅིག་ཁ་ཡོད་ལག་ཡོད་བྱུང་ཐུབ་ཡག་གི་ད་རེ་བ་རྒྱག་གི་ཡོད་རེད། འགྲུབ་མི་འགྲུབ་ཐེ་ཚོམ་རེད། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་གསུངས་ཡ་འོ་དེ་འདྲ་རེད། འདུག་ག་ཡ། དེ་ཙང་ཡིན་ན་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་དེ་སྲིད་བདག་གནས་འགྱུར་ཟེར་དེ་དེ། ཁ་སང་དེ་བརྒྱུད་པ་རབ་གནས་བྱེད་མཁན་ཚོས་འདི་ཇི་སྲིད་ནམ་མཁའ་གནས་པ་དང་ཟེར་བཏོན་སོང་། འདི་ཕལ་ཆེར་ནམ་རྒྱུན་བརྒྱུད་པ་ཕྱག་བཏབ་ནས་ཨ་ནི་བརྒྱུད་པ་ནམ་རྒྱུན་འདོན་པ་འདོན་མཁན་གྱི་ཕལ་ཆེར་ཇི་སྲིད་ནམ་མཁའ་གནས་པ་ཟེར་ཕལ་ཆེར་བཏོན་གྱི་ཨ་ཡོད་བསམ་དྲན་སོང་ག་བསམ་ན་ཡ། རེད་བ། གསང་བ་འདུས་པའི་པའི་ཤིས་བརྗོད་རྩིག་པ་དུ་བཏོན། བདེ་མཆོག་གི་པའི་ཤིས་བརྗོད་རྩིག་པ་དུ་བཏོན་པ་མ་གཏོགས་སྤྱོད་འཇུག་ཚིག་འདི་ཕལ་ཆེར་བཏོན་གྱི་མ་རེད། ཁ་སང་ཡང་བླ་མ་བརྒྱུད་པའི་དབུ་མཛད་ཀྱིས་འདི་བཏོན་སོང་། ད་འདི། ཡང་ང་རང་མངོན་པའི་ང་རྒྱལ་ཞིག་སྐྱེས་པ་རེད། ད་ངས་འདི་རྟག་པར་བཤད་དུས་ད་འདི་ཏོག་ཙམ་བསམ་བློའི་ནང་ལ་དེ་འདྲ་ཞིག་ཅིག་ད་ཤེས་པ་རེད་བསམ་པ་རེད་དྲན་སོང་བསམ་ད། བྱས་བྱས་དེ་འདྲ་རེད། བྱས་ཙང་ཡག་པོ་འདུག་ག་ད་ག་རེ་བྱང་ཆུབ་སེམས་ཟེར་འདྲ་འདི་ང་ཚོ་ཤུགས་རྒྱབ་ས་འདྲ་འདི་རེད། ཨ་ནི་འདི་རེད་འདི་བྱུང་ནས་ནི་འཕྲལ་དུ་སྐྱིད་པ་ཕུགས་ལ་སྐྱིད་པ། ཨ་ནི་རང་སྐྱིད་པ་རོགས་སྐྱིད་པ། དེ་འདྲ་ཅིག་རེད། དེར་ཁ་སང་ང་ཚོ་བོད་མི་རིགས་སྤྱིའི་ཆ་ནས་བཤད་པ་ཡིན་ན་ཡང་ཅིག་དཀའ་ངལ་ཞིག་འཕྲད་བསྡད་ཀྱི་ཡོད་རེད། བསམ་པ་བཟང་པོ་བྱང་ཆུབ་སེམས་ཟེར་དེ་དེ་འདྲའི་འདྲ་བོ་ཅིག་ང་ཚོ་བསམ་བློ་ཞིག་བཏང་། དེ་འདྲ་ཞིག་གི་ཐོག་ནས་ང་ཚོ་ཤུགས་ཤིག་བརྒྱབ་པ་ཡིན་ན། རང་ལ་ཡང་ཕན་གྱི་རེད། བོད་མི་རིགས་ལ་ཕན་གྱི་རེད། རྒྱ་མི་རིགས་ལ་ཡང་ཕན་གྱི་རེད། གཉིས་ཀ་ལོག་ལ་ཕན་གྱི་རེད། ཀུན་ལ་ཕན་གྱི་རེད། ཡག་པོ་འདུག་བ། ད་བྱང་ཆུབ་སེམས་ཟེར་དེ་དེ་རྣམ་དཔྱོད་ཅན་རེད། མི་གཏི་ཐུག་སྐད་ཆ་བཤད་ཀྱི་ཡོད་མ་རེད། བྱང་ཆུབ་སེམས་དཔའ་ཟེར་དེ་དེ་ཧ་ལས་པའི་རྣམ་དཔྱོད་ཆེན་པོ་རེད་ཤག་དགོས་པ་ཤེས་ནས་སྤྱད་པར་བྱ་ཞེས་གསུངས་དེ་དེ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི་གང་ལྟར་བོད་ཀྱི་ཡུལ་དུས་གནས་སྐབས་དང་འཚམས་པའི་ཐབས་ཤེས་ག་རེ་ཡིན་ནའི་བྱེད་ཡ་ཡོད་དེ། རྩ་བ་དེ་ཕན་པའི་བསམ་པ། རབ་ལ་བྱུང་ན་འདུན་པ་གཉིས་ལྡན་གྱི་སེམས། མ་མཐའ་ཡིན་ནའི་ཕན་པའི་བསམ་པ། དེ་འདྲ་ཅིག་གིས་ད་རྩ་བ་བྱས་བྱས་ཡོང་དུས་ཙང་ནས་ཐབས་ཤེས་ཐོགས་པ་མེད་པ་ཅིག་ཕལ་ཆེར་རེད་འདུག་ག་དཔེ་རེད་ཤག་བྱང་ཆུབ་སེམས་ཟེར་དེ་ཨ་དེ།